བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་འབྲི་རུ་ཐུ་ཨན་ག་དེ་ཡིན་སི་ལ་ངེད་དུ་གཟིགས་པ་བོད་པ་དང་ཁྱད་དུ་བོད་པ་ཚང་མ་ལ་དགའ་བསུ་ཞུ། ད་ད་རིང་གི་རི་ཌིང་འདི་ག་རེ་ཆགས་ཀྱི་འདུག་ལབ་ན། ཁྱེད་རང་ཚོ་གི་ཆེད་དུ་གྷི་རིན་ཏཱ་ར་གི་ངོས་ནས་མེ་སེཇ། Urgent message ར། ཨིན་ཊེན་སི་སྒང་ལ་ཤུགས་ཆེན་པོ་སླེབས་ཀྱི་འདུག་ད་འདི་ཉི་མ་གཉིས་འདྲ་ཅིག་འགྲོ་སོང་ར། ང་ག་ལེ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 ་ལབ་ནས་ཡིན་ནའི་ང་ལ་དཔེ་དེ་ཚོར་བ་ཤུགས་ཆེན་པོ་སླེབས་བསྡད་ཀྱི་འདུག་དེ་བཟོ་དགོས་འདུག་ལབ་ནས་ར། དེ་ཡིན་དུས་ཨོ་ཁེ། ད་དེ་རིང་ངས་ཁྱེད་རང་ཚོ་གི་ཆེད་དུ་ཨ་ནི་ཡིན་ནའི་ད་འདི་སུའི་ཆེད་དུ་ཡིན་དེ་ང་ཧ་གོ་མ་སོང་ར། ཨར་ཇེན་མེ་སེཇ་སླེབས་ཀྱི་འདུག་ནི་སུའི་ཆེད་དུ་ཡིན་ཧ་གོ་མ་སོང་། དེ་ཡིན་དུས་སོ་སོ་སོ་ལྟ་གི་ལྟ་གི་བྱེད་ད་ར། ཁྱེད་རང་ཚོ་ལ་རེ་ཟོ་ནེཊ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ར། རེ་ཟོ་ནེཊ་བྱེད་མཁན་དེ་ཚོ་གི་ཆེད་དུ་ཨར་ཇེན་མེ་སེཇ་དེ་དང་གའི་ཌེན་སི་ལམ་སྟོན་དེ་གའི་ལེན་རྐྱང་བྱེད་ལབ་ཞུ་ཡ་ར། ལེན་རྐྱང་བྱས་ན་ཕན་ཐོགས་ཆེན་པོ་རེད། གྷི་རིན་ཏཱ་ར་གི་ངོས་ནས་མེ་སེཇ་རེད་ལབ་ཞུ་ཡ་ར། ཨོ་ཁེ། ད་འདི་ལ་ར་དེ་འདྲའི་གི་ཨེ་ནར་ཇི་ཅིག་འདུག་ཁྱེད་རང་ཚོ་ར་ཅིག་སྒུག་བསྡད་མཁན་ལོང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 ་ཅིག་སྒུག་བསྡད་མཁན་ཅིག་འདུག་ད་འདི་ག་རེ་ཡིན་ན། ཁྱེད་རང་ཚོ་སོ་སོ་སོ་ལྟ་ད། ཨོ་ཁེ། ཁྱེད་རང་ཚོ་གཅིག་ལ་སྒུག་བསྡད་ཀྱི་ཡོད་པས་ར། ལས་ཀ་གཅིག་སྒྲུབ་ཡའི་དོན་དག་ལ་སྒུག་བསྡད་ཡ་འདྲ་བོ་དང་། གཅིག་ལ་བྲོས་ཡའི་དོན་དག་གི་ཆེད་དུ་སྒུག་བསྡད་ཡ་འདྲ་བོ་དང་། ལས་ཀ་གཅིག་ཆེན་པོ་གཅིག་བཟོ་ཡའི་ཆེད་དུ་སྒུག་བསྡད་ཡ་འདྲ་བོ་དང་། རི་ལེ་ཤན་ཤིབ་གཅིག་ལོང་ཌིས་ཊེན་སི་གི་ཆེད་ནས་སྒུག་བསྡད་ཡ་འདྲ་བོ་དང་། ཨ་ནི་གང་ལྟར་ཁྱེད་རང་གི་འདི་འདི་ར། ཁྱེད་རང་གི་འདོད་པ་ཤུགས་ཆེན་པོའི་ངོས་ནས་སྒུག་བསྡད་ཀྱི་ཡོད་པ་ཅིག་ར། ཡིན་ནའི་ཡུན་རིང་པོ་ནས་སྒུག་གི་ཡོད་དེ་འདྲས་མཐོང་གི་འདུག་ཡུན་རིང་པོ་ནས་ཆ་ཤས་འདི་བསྒྲིགས་ནས་འདིའི་ཐོག་ལ་སྒུག་བསྡད་ཀྱི་ཡོད་དེ་འདྲས་ཀྱི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། ད་ཁྱེད་རང་ཚོ་ལ་ག་གམ་སི་རེ་ཟོ་ནེཊ་བྱེད་ཀྱི་འདུག་ད་ད་ར། ད་འདི་གས་ཀྱི་ཆེད་དུ་མེ་སེཇ་སླེབས་ཡོད་ད་ལོ། ཨོ་ཁེ། ཁ་ཤས་ཅིག་གི་ཆེད་དུ་ར་ཁྱེད་རང་ཚོ་སེམས་པ་ནང་ལ་དངངས་སྐྲག་ཞེད་སྣང་ཨེ་འདྲ་འགྲོ་བའི་དེ་ཉིད་ཡང་གི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། ཁྱེད་རང་ཚོ་སེམས་ནང་ལ་ད་ཅིག་སྨེ་བ་ཆགས་འགྲོ་གི་རེད། ཅིག་ཕི་ཡར་ཞེད་སྣང་ཅིག་འབྱུང་གི་མ་རེད། འགྲུབ་ཀྱི་མ་རེད། ཡོང་གི་མ་རེད། འགྲུབ་ཀྱི་ཡོད་ན་མེད་ན་ཌའུཊ་ཅིག་ཡོད་ར། མའིན་སེཊ་ལ་དཔེ་ཅིག་འདུག་ཨོ་ཁེ། ཤེ་ཡར་ཡང་ཞེད་སྣང་ཤེ་ཡར་ལབ་ཀྱི་འདུག་ར། ཕི་ཡར་ལབ་འགྲོ་བྱེད་ར། ཤེ་ཡར་ལ་ཞེད་སྣང་ཡང་ན་ཁྱེད་རང་ཚོ་གི་ག་འདྲ་ཞུ་དགོས་རེད། དཔེ་དོགས་པ་འདུག་དངངས་སྐྲག་མཐོང་གི་འདུག་ཁ་ཤས་ཅིག་གི་ཆེད་དུ་ར། ཨོ་ཁེ། འོ་དེ་འདྲའི་གི་ཨེ་ནར་ཇི་ཡང་སླེབས་ཀྱི་འདུག་གཅིག་བྱས་ན་ཁྱེད་རང་ཚོ་སྒུག་བསྡད་མཁན་དེ་གས་ཀྱི་ཆེད་དུ་སེམས་ནང་ལ་དཔེ་སེམས་ཁྲལ་ཤུགས་ཆེན་པོ་འཁྱེར་གྱི་ཡོད་ས་རེད། ངའི་སེམས་པ་ལ་ར། སེམས་ཁྲལ་འདི། ཨོ་ཁེ། ག་རེའི་ཐོག་ལ་སེམས་ཁྲལ་འཁྱེར་གྱི་ཡོད་རེད། དང་པོ་ངས་ཁྱེད་རང་ཚོ་གི་ཀ་རེན་ཊི་སི་ཅུ་ཨེ་ཤན་འདི་སྟོན་བཞག་ར། ག་རེ་ག་རེ་རེད་འདུག་ཨོ་ཁེ། གཅིག་འབྱུང་ཡག་གི་དཔེ་འདོད་པ་ཤུགས་ཆེན་པོ་ཤར་གྱི་ཡོད་དེ་འདྲའི་ཚོར་བ་ཁོ་ར་དཔེ་ཤུགས་ཆེན་པོ་འདིའི་ཕྱོགས་ལ་སླེབས་ཀྱི་ཡོད་དེ་འདྲའི་མཐོང་གི་འདུག་ཨོ་ཁེ། ད་དེ་ཚོར་བ་འདི་ད་ག་འདྲའི་འདྲ་བོ་ཞིག་འདུག་ལབ་ན་ར། ཨ་མ་གིས་སོ་སོ་སྤུ་གུ་ཡི་ཆེད་དུ་ཚོར་བ་སླེབས་ཤིག་དང་དེ་འདྲའི་གི་ཨེ་ནར་ཇི་འདུག་ཨོ་ཁེ། Very intense, strong energy towards something ར། གཅིག་བྱུང་ཡ་དོན་དག་ལ་དཔེ་ཚོར་བ་གཏིང་ཟབ་པོ་ཤུགས་ཆེན་པོ་གི་འདི་བྱུང་ན་ད་འགྲིག་ལབ་ཤོག་འདི་སྒྲུབ་དགོས། འདི་སྒྲུབ་དགོས། འདི་སྒྲུབ་དགོས། འོ་དེ་འདྲ་ཡིན་སྲིད་རོ། ཨོ་ཁེ། འདི་གཅིག་བྱུང་ན་ང་འགྲིག་ལབ་འོ་དེ་འདྲ་ཡིན་སྲིད་རོ། ཨོ་ཁེ། Very intense ཚོར་བ་ཡོད་ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་ཚོ་ར། མ་དར་གི་ཨེ་ནར་ཇི། སོ་སོ་ཨ་མ་ཡི་སྤུ་གུའི་ཆེད་དུ་དཔེ་བརྩེ་དུང་ཚོར་བ་ཤུགས་ཆེན་པོ་ཅིག་འཁྱེར་ར། འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ད་ཁྱེད་རང་ཚོ་གི་འདི་སོ་སོ་རི་ལེ་ཤན་ཤིབ། སོ་སོ་གི་སྤུ་གུ། སོ་སོ་གི་ཕ་མ། སོ་སོ་གི་ལས་ཀ་གི་ཕྱོགས་ལ། སོ་སོ་གི་འདོད་པ་ཌྲིམ་ལའིཕ་གི་ཕྱོགས་ལ་ཡིན་སྲིད་ཀྱི་རེད། ཨོ་ཁེ། འོ་དེ་འདྲའི་གི་ཨེ་ནར་ཇི་འཁྱེར་མཁན་ཅིག་འདུག་ར། ཨོ་ཁེ། ད་ཁྱེད་རང་ཚོ་གི་འདི་ཚང་མ་ག་རེ་ཆགས་ཀྱི་ཡོད་ལབ་ན། ཀ་རེན་ཊི་ཨེ་ནར་ཇི་དེ་ཆགས་སྲིད་ར། ཁྱེད་རང་ཚོ་དེ་འདྲའི་དེ་འདྲའི་དེ་འདྲའི་སི་ཅུ་ཨེ་ཤན་ལ་ཡོད་མཁན་དེ་གས་ཚང་མ་གི་ཆེད་དུ། ཨ་ནི་ད་མེ་སེཇ་སླེབས་ཀྱི་རེད། ད་དུང་འདི་ལ་དེ་ཅིག་རི་ལེ་ཊེ་བལ་ཤུགས་ཆེ་འདྲ་བོ་ཅིག་བཟོས་ན་ག་རེ་འདུག་ལབ་ན། ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་གཡས་གཡོན་ལ་སྤུ་གུ་དེ་འདྲའི་ཡོད་པ་དེ་འདྲའི་ཡང་མཐོང་གི་འདུག་སྤུ་གུ་གཉིས་གསུམ་མ་འདྲ་རྩེད་མོ་རྩེ་ཁྱེད་རྒྱབ་ཁྱེད་རང་གི་གཡས་གཡོན་ལ་འོ་དེ་འདྲའི་འདུག་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ཁྱེད་རང་ཚོ་ཅིག་ཝའིཊ་ཀ་ལར་ར། ཝའིཊ་ཀ་ལར་གྱི་ནང་གི་པར་ད་དེ་འདྲ་ཡིན་སྲིད་ཀྱི་རེད། ནང་གི་བེཌ་ཤིཊ། ཨ་ནི་ཡང་ན་ཁྱེད་རང་གི་དུག་ལོག་ཝའིཊ། ཡང་ན་ཁྱེད་རང་གི་ཀ་ལར་དཀར་པོ་ལ་དགའ་བོ་ཡོད་རྒྱུ་དེ་འདྲ་ཡིན་སྲིད་རེད། འོ་དེ་འདྲ་གི་ཨེ་ནར་ཇི་ཡང་མཐོང་གི་འདུག་དེ་ནང་ལ་ར། ཁ་ཤས་ཅིག་གི་ཆེད་དུ་རེཌ་ཀ་ལར། ཡང་ཁྱེད་རང་ཚོ་ནེམ་ཕེམ། སྐད་གྲགས་སྙན་གྲགས་དང་དེ་འདྲ་གི་ཐོག་ལ་ལས་ཀ་བྱེད་ཀྱི་ཡོད། སོ་ཤལ་མི་ཌི་ཡ་ལ་ལས་ཀ་བྱེད་ཀྱི་ཡོད། དེ་འདྲ་བའི་ཡིན་སྲིད་ཀྱི་རེད། དེ་གི་ཨེ་ནར་ཇི་ཡང་ཁྱེད་རང་ཚོ་གི་ཆེད་དུ་མཐོང་གི་འདུག་ཁ་ཤས་ཅིག་གི་ཆེད་དུ་ཊེ་རེ་ཝེ་ལིང་གི་པི་ལེ་ནིང་བྱེད་ཀྱི་ཡོད། ད་ལྟ་ཀ་རེན་ཊི་ལི་འོ་དེ་འདྲ་གི་ཨེ་ནར་ཇི་ཡང་མཐོང་གི་འདུག་ད་འདི་ཚང་མ་ཨེ་ནར་ཇི་འདི་ཚོ་ནང་ནས་ཁྱེད་རང་ཚོ་ལ་རེ་ཟོ་ནེཊ་བྱེད་ཀྱི་འདུག་བསམ་ན། ཨ་ནི་འདི་གྷི་རིན་ཏཱ་ར་གི་མེ་སེཇ་འདི་ཁྱེད་རང་ཚོ་གི་ཆེད་དུ་ཆགས་ཀྱི་འདུག་ལབ་ནས་ཞུ་ཡ་ཡིན་ར། ཁ་ཤས་ཅིག་གི་ཆེད་དུ་recently change ཤུགས་ཆེན་པོ་བྱུང་བ། ཁྱེད་རང་ཚོ་ས་ཆ་གཅིག་ནས་གཞན་པ་གཅིག་ལ་འགྲོ་ཡ་འོ་དེ་འདྲ་གི་changes ཡིན་སྲིད་རེད། ལས་ཀ་གཅིག་ནས་ལས་ཀ་shift བྱས་ནས་ལས་ཀ་གཞན་པ་ལ་འགྲོ་ཡ། ཀམ་པ་ནི་ཡོད་མཁན་ནི་བཏང་ཡ། ཡང་ན་ཁྱེད་རང་ཚོ་ལས་ཀ་change བྱས་ནས་གཞན་པ་གཅིག་ལ་འགྲོ་ཡ་དེ་འདྲའི་གི་energy ཡང་མཐོང་གི་འདུག་ཁ་ཤས་ཅིག་གི་ཆེད་དུ་ད་ཡང་ལས་ཀ་ནས་མར་འདོན་དགོས་ཁེལ་ཡ་དེ་འདྲའི་གི་energy ཡང་མཐོང་གི་འདུག་ད་དེ་གས་ཁྱེད་རང་ལ་བྱུང་གི་ཡོད་པ་ཡིན་ནའི་དེ་ཁྱེད་རང་གི་ཆེད་དུ་sign རེད། ཨོ་ཁེ། འདི་reading འདི་green ཏཱ་ར་གི་ངོས་ནས་ཁྱེད་རང་གི་ཆེད་དུ་རང་རེད་འདུག་ལ། ཁ་ཤས་situation དཔེ་སྡུག་ཅག་ཞིག་ནས་མར་འདོན་པ་དེ་འདྲའི་གི་energy ཡང་མཐོང་གི་འདུག་ཨོ་ཁེ། དཔེ་དཔེ་དཀའ་ལས་ཁག་པོ་བྱུང་བ་ཁྱེད་རང་གི་ཆེད་དུ་དེ་འདྲའི་ཡང་མཐོང་གི་འདུག་འདི་གི་རྗེས་ནས་སེམས་ལ་དཔེ་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་ཡོད་ཨ། རྒྱུ་མི་རྒྱུ་འགྲོ་བྱུང་གི་ཡོད་ཨ། ཅིག་འགྲིག་མ་སོང་བསམ་པ་དེ་འདྲ་བྱུང་གི་ཡོད་ཨ། དེ་འདྲའི་གི་འདི་འགྲུབ་ན་འགྲིག་སོང་བསམ་པ་དེ་འདྲའི་གི་energy ཡང་མཐོང་གི་འདུག་ཀ་ལར་གྱི་ངོས་ནས་བལྟས་ན་དཔེ་yellow, yellow color, green color མཐོང་གི་འདུག་ར། Green color དང་connection འདུག་གཅིག་བྱས་ན་green ཏཱ་ར་ཡིན་སྲིད་རེད། Green ཏཱ་ར་མོ་རང་རང་ཡིན་སྲིད་རེད། ཨོ་ཁེ། Change དཔེ་ཤུགས་ཆེན་པོ་མཐོང་གི་འདུག་ཨོ་ཁེ། ད་དེ་འདྲའི་འདྲ་བོ་ཞིག་འདུག་ར། དེ་situation འདི་ད་འདི་ནང་ནས་ཁྱེད་རང་ཚོ་ལ་resonate བྱེད་ཀྱི་འདུག་བསམ་ན། ད་དེ་green ཏཱ་ར་གི་ངོས་ནས་ཁྱེད་རང་ཚོ་ལ་message ག་རེ་སླེབས་ཀྱི་འདུག་ཡོང་འགྱུར་ནང་ལ་ག་རེ་ག་རེ་ཡོང་གི་རེད། འདི་ཚང་མ་message སླེབས་ཀྱི་རེད། ཨོ་ཁེ། Guide ལམ་སྟོན་སླེབས་ཀྱི་རེད་ཁྱེད་རང་ཚོའི་ཆེད་དུ། དང་པོ་green ཏཱ་ར་གི་ message ཁྱེད་རང་ཚོ་ལ་ག་རེ་སྤྲད་སྙིང་བྲོ་གི་འདུག་ཟེར་ར། Green ཏཱ་ར་མོ་རང་རང་གི་ངོས་ནས་message ག་རེ་སྤྲད་སྙིང་བྲོ་གི་འདུག་ཨོ་ཁེ། Don't give up. Don't give up ལབ་དེ་སླེབས་ཀྱི་འདུག་ད། Don't give up. Whatever happens, ག་རེ་དང་ག་རེ་ཁྱེད་རང་ལ་བྱུང་ཡོད་ནའི་རེད། འགྲིག་གི་རེད། Don't give up. ར་དེ་བྱེད་ཀྱི་འདུག་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ད་དཔེ་བསགས་དགེ་སྐུ་ཅིག་ལྷག་མི་འདུག་དགེ་སྐུ་ཅིག་ཡོང་གི་མི་འདུག་དགེ་སྐུ་ཅིག་འགྲུབ་ཀྱི་མི་འདུག་བསམ་པ་ནང་བཞིན་དགེ་སྐུ་ཅིག་འགྲུབ་ཀྱི་ཁོ་རང་མི་འདུག་འོ་དེ་འདྲའི་བི་བྱུང་གི་ཡོད་ཡིན་སྲིད་རེད། ཨོ་ཁེ། ད་ངས་ད་ལྟ་བར་དུ་དཀའ་ལས་རྒྱག་ཡིན། ད་ཡོང་ངེས་ཡིན་ས་མ་རེད། ད་འདི་ཡོང་ངེས་ཡིན་ས་མ་རེད། དེ་ཁྱེད་རང་གི་དཀའ་ལས་སུའི་ཕྱོགས་ལ་རྒྱག་ཡིན་རེད་ད་ར། ཁྱེད་རང་གི་parent ཕྱོགས་ལ། ཁྱེད་རང་གི་སྤུ་གུ་གི་ཕྱོགས་ལ། ཁྱེད་རང་གི་ལས་ཀ་career གི་ཕྱོགས་ལ། ཡང་ཁྱེད་རང་གི་dream life གི་ཕྱོགས་ལ་ར། ཁྱེད་རང་གི་relationship, love life གི་ཕྱོགས་ལ་ཁྱེད་རང་གི་དཔེ་དཀའ་ལས་རྒྱག་པ་དེ་འདྲའི་གི་energy ཡང་མཐོང་གི་འདུག་ར། ད་ག་བ་དང་ག་བ་ལ་ཁྱེད་རང་གི་དཀའ་ལས་ཤུགས་ཆེན་པོ་བརྒྱབ། ད་ཁྱེད་རང་གི་ཡོང་ས་མ་རེད། ད་ཡོང་གི་ཡོད་ན་མེད་ན་doubts ར། Fear and doubts ངས་ད་གིན་ཁྱེད་རང་ལ་འདུག་ལབ་ནས་ཞུ་བ་ནང་བཞིན་གྱི་འོ་དེ་འདྲའི་སླེབས་ཀྱི་ཡོད་ན་ར། ཨོ་ཁེ། འདི་མཐོང་གི་འདུག་ད་ར། Don't give up. ཨོ་ཁེ། འདི་རང་མཐོང་གི་འདུག་message། Give up མ་བྱེད། ད་ལྟ་གནས་སྐབས་ཅིག་སྒོ་ནས་ཤུགས་རྒྱབ། སྒོ་ནས་try བྱེད། ཁྱེད་རང་གིས་ག་རེ་དང་ག་རེ་འདོད་ཀྱི་འདུག་དེ་ཁྱེད་རང་གིས་སྒོ་ནས་དཀའ་ལས་རྒྱབ། མུ་མཐུད་ནས་དཀའ་ལས་རྒྱབ། ཁྱེད་རང་ལ་གཅིག་འགྲིག་མ་སོང་། གཉིས་འགྲིག་མ་སོང་ལ་མཛུབ་གུ་བཙུགས་མཁན་དེ་འདྲ་བྱུང་གི་ཡོད་པ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ། ཨོ་ཁེ། ད་དེ་གས་ཀྱི་ཆེད་དུ་ཡིན་པ་ཡིན་ནའི་འགལ་ཡོད་མ་རེད། ཁྱེད་རང་གིས་སོ་སོ་ལ་protect བྱེད། Self protect བྱེད། འོ་boundaries བཟོས་ལབ་དེ་སླེབས་ཀྱི་འདུག་ད། ཨོ་ཁེ། Green ཏཱ་ར་གི་ག་ཅི་ལབ་ན་ཁྱེད་རང་ནང་ལོགས་ནས་དཔེ་strong ཡོད་རེད་ཟེར། Very strong. ཁྱེད་རང་ཧང་སང་ཡང་strong འདུག་ཕྱི་ལོགས་ནས་གནས་སྐབས་ཅིག་emotional རེད། བསམ་བློ་གི་ངོས་ནས་ཞེད་སྣང་ངམ་འདྲ་འགྲིག་གི་མི་འདུག impatience དེ་འདྲའི་ག་རེ་དང་ག་རེ་བྱུང་གི་ཡོད་པ་ཡིན་པ་ནས་deep down ཁྱེད་རང་དཔེ་strong འདུག་ར། དེ་ཡིན་དུས། You can do it ལབ་ཆོག་འོ་འདི་མཐོང་གི་འདུག་ཨོ་ཁེ། Message ནང་ལ་you can do it. ཨ་ནི་just don't give up ར། Give up མ་བྱེད། ད་ལྟ་བློས་མ་བཏང་། མུ་མཐུད་ནས་དཀའ་ལས་རྒྱབ། ཁྱེད་རང་གིས་བྱེད་ཐུབ་ཀྱི་རེད་ལབ་ཤོག་འོ་འདི་མཐོང་གི་འདུག་ཨོ་ཁེ། ཁྱེད་རང་གིས་འདི་སྒང་ལ་འདི་བསམ་བློ་འདི་དཔེ་ཡག་པོ་ཅིག་གཙང་མ་ཅིག་མཐོང་གི་འདུག Purity མཐོང་གི་འདུག་ཨོ་ཁེ། ཁྱེད་རང་གི་བསམ་བློ་ག་རེ་དང་ག་རེ་འདི་ཁྱེད་རང་གིས་ད་ལྟ་ག་རེའི་ཕྱོགས་ལ་དཀའ་ལས་རྒྱག་གི་ཡོད་དེ་ཕྱོགས་ལ་དཔེ་བསམ་བློ་purity འདུག་ཨོ་ཁེ། Pure བསམ་བློ་འདུག་དེ་འགྲུབ་པ་ཡིན་ན་ང་ཡག་པོ་ཅིག་ཆགས་ཀྱི་རེད། ངས་གཞན་པ་ལ་ཡག་པོ་ཅིག་བྱེད་དགོས། ཡང་ན་གཞན་པ་ཅིག་གི་ཆེད་དུ་དཔེ་ཡག་པོ་བྱུང་གི་རེད། དེ་ལས་ཀ་དེ་འགྲུབ་པ་ཡིན་ན་འོ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། དེ་relationship དེ་ཡག་པོ་ཅིག་བྱུང་ཐུབ་པ་ཡིན་པ་ཡིན་ན་དེ་གི་ནི་ཚང་མ་མང་པོ་ཅིག་ལ་ཡག་པོ་ཆགས་ཐུབ་ཀྱི་རེད། དེ་འདྲ་ཡིན་སྲིད་རེད། ཨོ་ཁེ། ད་ཁྱེད་རང་སོ་སོ་སོ་ལྟ་གི་ལྟ་གི་བྱེད་ད་ར། གང་ལྟར་don't give up. དེ་རང་ལ་ཡོད་དུ་message. Okay. Bottom of the deck. ལས་ཀ་བཟོད་སྒོམ་ཤུགས་ཆེན་པོ་བཞག་འོ་དོ། Okay. བཟོད་པ་སྒོམ། Impatience དུ་མ་ཆགས་པ་བྱས་དཔེ་ཅིག་ག་རེ་མཐོང་གི་འདུག་ལབ་ན་ར། ཁྱེད་རང་ཚོ་གི་ཚོར་བ་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་མཚམས་མཚམས་ར། འདི་སྒྲུབ་དགོས། འདི་སྒྲུབ་དགོས། འདི་མ་སྒྲུབ་ན་ད་ཡོང་རྒྱུ་ཁོ་རང་མ་རེད། འོ་དེ་དཔེ་ཚོར་བ་སླེབས་ཀྱི་འདུག་ད་ ད་འདི་ཚོར་བ་དེ་སུའི་ཆེད་དུ་ཡིན་སྲིད། ཨོ་ཁེ། རི་ལེ་ཤན་ཤིབ་ཡིན་སྲིད་ཀྱི་རེད། ལས་ཀ་ཡི་ཕྱོགས་ལ་ཡིན་སྲིད་ཀྱི་རེད། ངས་ད་གིན་ཞུ་བ་ནང་བཞིན། དཔེ་ཚོར་བ་ཤུགས་ཆེན་པོ་ད་ལྟ་རང་སྒྲུབ་དགོས། མགྱོགས་པོ་བྱ་དགོས། ཅིག་ཚོར་བ་འདི་རང་ལ་མ་གཞན་པ་གི་བསམ་བློ་ཞེ་དྲག་འཁོར་གྱི་མི་འདུག་བསམ་ཡ་དེ་འདྲ་བྱུང་གི་འདུག་བས་ཁྱེད་རང་ཚོ་ལ། ད་དེ་གས་ཀྱི་ཆེད་དུ་མེ་སེ་ཇི་སླེབས་ཀྱི་འདུག་ཨོ་ཁེ། It comes be intense feeling མ་ཁེ་ལབ་ཀྱི་འདུག་ར། དེ་ཞིག་cool down བྱེད། ཨོ་ཁེ། Deep breath. Deep breathing ར། Deep breathing བྱེད། Deep breathing repeat གང་ལ་བྱེད། ག་དུས་ཁྱེད་རང་ཚོར་བ་ཤུགས་ཆེན་པོ་ཅིག་ང་སླེབས་ཀྱི་འདུག་བསམ་པ་དང་ལམ་སང་deep breathing practice བྱེད་ར། དེ་བཞིན་ནི་བསམ་བློ་དཔེ་cool ཆགས་ར། བསམ་བློ་འཁོར་གྱི་ར། ག་ལེ་ག་ལེ་སི་ཊེབ་ལེན། སི་ཊེབ་ག་ལེ་ག་ལེ་ལེན་ལབ་ཅིག་སླེབས་ཀྱི་འདུག་ཨོ་ཁེ། ག་ལེ་ག་ལེ་འགྲུབ་ཀྱི་རེད། ད་ཁྱེད་རང་ཚོ་ད་གིན་དེ་ཅིག་སྒུག་བསྡད་མཁན་ཅིག་དང་དེ་གས་ཀྱི་ཆེད་དུ་མེ་སེ་ཇི་སླེབས་ཀྱི་ཡོད་ས་རེད། ཨོ་ཁེ། སྒུག་བསྡད་མཁན་ཅིག་དང་། ད་ཁྱེད་རང་ཚོ་གིས་ག་རེ་ལ་སྒུག་རྒྱུ་ཧ་གོ་མ་སོང་། ཨོ་ཁེ། ད་སོ་སོ་སོ་ད་ར་ཁྱེད་རང་གིས་ག་རེ་ལ་སྒུག་རྒྱུ། སྒུག་བསྡད་མཁན་དེ་གས་ཀྱི་ཆེད་དུ་མེ་སེ་ཇི། དཔེ་ཚོར་བ་གཏིང་ཟབ་པོ་མ་ཁེ། ག་ལེ་ག་ལེ་step by step ལེན་ལབ་ཆོག་ཁྱེད་རང་གིས་ད་ལྟ་ག་རེ་བྱེད་ཐུབ་ཀྱི་འདུག་དེ་སྒང་ལ་དོ་སྣང་བྱེད་ལབ་ཀྱི་འདུག་ཨོ་ཁེ། དེ་སྒང་ལ་དོ་སྣང་བྱེད། ཨ་ནི་ཁྱེད་རང་གིས་ཡང་དེ་སང་ཉིན་བྱེད་འོ་གནངས་ཉིན་བྱེད་པ་འདྲ་མ་ཡིན་པ། ད་ལྟ་རང་ལས་ཀ་འགོ་བཙུགས་ཐུབ་པ་བྱེད། བྱེད་ཐུབ་པ་བྱེད། དེ་རིང་ཁྱེད་རང་གིས་ག་རེ་བྱེད་ཐུབ་ཐུབ་འོང་དེ་བྱེད་ཐུབ་པ་བྱེད། སང་ཉིན་ཁྱེད་རང་གིས་ག་རེ་བྱེད་འོང་དེ་འདྲ་step by step ཡོད་ར། ད་འདི་ཉི་མ་གཅིག་ནང་ཚང་མ་འགྲུབ་དགོས་ཡོད་ལ་དཔེ་impatience བྱ་ཡ་འོང་དེ་འདྲ་མ་ཡིན་པ་བྱེད། ག་ལེ་ག་ལེ་ན་ག་ལེ་ག་ལེ་བྱས་ནས་step ལེན་གྱིན་ལེན་གྱིན་མི་ཚེ་ཡར་རྒྱས་འགྲོ་གི་རེད་ཟེར་ར། ཨོ་ཁེ། ནི་hope གི་card སླེབས་ཀྱི་འདུག་ར། ཁྱེད་རང་ཚོ་ལ་དཔེ་positive card སླེབས་ཀྱི་འདུག་ར། Healing གི་energy སླེབས་ཀྱི་འདུག་ཨོ་ཁེ། ད་འདི་སུ་ཡི་ཆེད་དུ་རེད་ལབ་ན་ད་གིན་ངས་དེ་གི་ལ་ཡང་ཁ་ཤས་ཅིག་དཔེ་ད་ལྟ་recently change ཤུགས་ཆེན་པོ་ཞིག་ནས་འགྲོ་ཁེ་ཤ་ལས་ཤོར་ར། དེ་heartbreak energy སླེབས་ཀྱི་འདུག་དཔེ་དཀའ་ལས་འཕྲད། Suddenly change, change དེ་relationship ནང་ལ་ཡིན་སྲིད་རེད། Suddenly change བྱས། Shock and ཡང་job གི་ངོས་ནས་མ་སོ་སོ་འདོན་དགོས་ཁེ་ཡ་འོང་དེ་འདྲས་ཀྱི་ཡིན་སྲིད་རེད། ཅིག་ག་རེ་ཡིན་པ་ནི་གང་ལྟར་ཁྱེད་རང་ཚོ་ནང་ལ་ར་དཀའ་ངལ་ཤུགས་ཆེན་པོ་ཅིག་suddenly ཧོབ་ཏོ་སྒང་ལ་འཕྲད་རྒྱུ་དེ་འདྲ་ཅིག་མཐོང་གི་འདུག་ར། Energy ད་འདི་ཁྱེད་རང་གི་དཀའ་ངལ་དེ་relationship ཕྱོགས་ལ་ཡིན་སྲིད་རེད། Career ཕྱོགས་ལ་ཡིན་སྲིད་རེད། Business ཕྱོགས་ལ་ཡིན་སྲིད་རེད། Health ཕྱོགས་ལ་ཡང་ཡིན་སྲིད་ར། དེ་གས་ཀྱི་ཆེད་དུ་ཁྱེད་རང་ཚོ་དཔེ་heartbreak ཤུགས་ཆེན་པོ་feel བྱེད་ཀྱི་ཡོད་ས་རེད་ད་ལྟ། ཨོ་ཁེ། འགྲིག་མ་སོང་། བྱུང་མ་སོང་། དེ་དག་དཔེ་ད་ག་རེ་ལབ་དགོས་རེད། ད་དཀོན་མཆོག་གིས་དཔེ་ད་ཅིག་གྲོགས་གནང་མ་སོང་བསམ་ཡ་དེ་འདྲ་བའི་བྱུང་ཡོད་སྲིད་ཀྱི་རེད། ཨོ་ཁེ། ཁྱེད་རང་ཚོ་དེ་འདྲ་feel བྱེད་ཡོད་ཀྱི་རེད། ད་དེ་གས་ཀྱི་ཆེད་དུ་message ག་རེ་སླེབས་ཀྱི་འདུག་ཟེར་ན་ར། ཨོ་ཁེ། Healing གི་energy, healing, lots of healing. དཀོན་མཆོག་གིས་གང་ནས་ཐུགས་རྗེ་གཟིགས་བསྡད་ཡོད་ཟེར་ར། ཁྱེད་རང་ད་ལྟ་situation དེ་འདྲ་ཅིག་ནས་འགྲོ་དགོས་ཁེལ་སོང་ཨ་ཟེར་ར། དེ་འགྲོ་དགོས་ཡ་དེ་ལ་རྒྱུ་མཚན་ཡོད་རེད། ད་ལྟ་ཁྱེད་རང་གི་ཅིག་ཆོ་མི་འདུག་དེ་འདྲའི་སྡུག་ཅག་ད་ཁ་ཅིག་ནས་བྱུང་དགོས་རེད་བསམ་ཡ་དེ་འདྲའི་བའི་ཡིན་བྱུང་སྲིད་ཀྱི་རེད་ཚོར་བ་ར། དཀོན་མཆོག་གིས་support ཞིག་མི་འདུག་དེ་འདྲའི་བའི་སླེབས་ཀྱི་ཡོད་ཡིན་སྲིད་ཀྱི་རེད། ཁྱེད་རང་ཚོ་དོགས་པ་ར་སེམས་ནང་ལ། ད་ཡིན་པ་ནས་དེ་འདྲའི་མ་རེད། དེ་ཚང་མ་བྱུང་དགོས་སོ་སོ་reason ཡོད་རེད་ལབ་ཤོག་ལས་དང་སྨོན་ལམ་གྱི་ངོས་ནས་རེད། ཚེ་སྔོན་ལས་ཀྱི་ངོས་ནས་རེད་ར། ལས་ལ་དེ་འདྲ་སྐྱོན་ཤ་ཡོད་ན་སོ་སོའི་ཁག་ཐུག་ཡ་ཡོད་མ་རེད་ལབ་ཡ་འདྲ་བོ་དང་ག་རེ་ཡིན་པ་ནས་ཡིན་སྲིད་ཀྱི་རེད། དེ་ཡིན་དུས་ཁྱོད་རང་གིས་གང་ཐུབ་ཐུབ་སོ་སོ་སེམས་པ་ལྷོད་ལྷོད་བཞག healing གི་energy ཁྱེར་ཤོག་ལབ་ཀྱི་འདུག་ར། Life ལ་དཔེ་balance བྱས་རྩིས་རྒྱབ་ལབ་ཀྱི་འདུག Mental health, physical health ར། ཨ་ནི་མཚམས་མཚམས་བྱུང་ན་soul ར། Mind, body, soul ལབ་ཀྱི་ར། ང་རང་ཚོ་རྣམ་ཤེས་ཀྱི་ཆེད་དུ་ཡང་སོ་སོ་དེ་ཡིད་ཆེས་སྒོམ་ཉམས་ལེན་བྱེད་ཡ་ར་དགོས་མཁོ་ཡོད་རེད། འོང་དེ་འདྲ་བྱས་ཨ་ནི་དཀོན་མཆོག་ལ་སྨོན་ལམ་བཏབ། ཁྱེད་རང་ལ་ག་དུས་ཡིན་ནའི་གང་ནས་མ་གཟིགས་བསྡད་ཡོད། སེམས་ཁྲལ་མེད། ག་ལེ་ག་ལེ་healing ཆགས་ཀྱི་རེད། སེམས་ཁྲལ་མ་བྱེད་ལབ་ཀྱི་འདུག Okay, heartbroken སུ་དང་སུ་ཡིན་པ་ཡིན་ནའི། Okay, very intense. What else? ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ད་འདི་blessings ཆགས་ཀྱི་ར། ལམ་གྲོགས་ཆགས་ཀྱི་ར། ད་རྗེ་བཙུན་སྒྲོལ་མ་ཡི་ངོས་ནས་ཁྱེད་རང་ཚོ་ལ་ལམ་གྲོགས་ག་རེ་གནང་གི་ཡོད་ཟེར་ར། འོ་འདི་ཡིན་ད་ར། ད་འདི་ཚང་མ་ཡི་ཆེད་དུ་ཆགས་ཀྱི་ར། ད་ལྟ་འདི་ལ་ཁྱེད་རང་ཚོ་གི་energy རིགས་གསུམ་འདྲ་ཞིག་ཡང་འདོན་ལེ་ཟེར་ར། མ་འདྲ་བ་མ་འདྲ་བ་ཅིག་situation ཅིག་མ་འདྲ་བ་འོ་འདི་ཡིན་ས་རེད། ང་ཅིག་དེ་ལམ་སྟོན་འདི་དགོས་འདུག་དགོས་འདུག་དགོས་འདུག་བྱེད་དགོས་འདུག་བྱེད་དགོས་འདུག་ལབ་ནས་ཅིག་སླེབས་བསྡད་ཀྱི་འདུག repeat གང་ལ་urgent ར། Urgently བྱེད་དགོས་འདུག་ལབ་སླེབས་བསྡད་དུས་ཡིན་དུས་དེ་ལ་energy ད་ག་རང་strong energy མ་འདྲ་བ་གསུམ་འདྲ་ཅིག་འདོན་ནས་ཟེར་ར། ད་ག་རང་འདི་གི་ཆེད་དུ་ཡིན་གྱི་རེད། Okay, ཁྱེད་རང་ཚོ་ལ་resonate བྱེད་ཀྱི་འདུག་བསམ་ན་ད་okay, ད་ཁྱེད་རང་ཚོ་གི་ཆེད་དུ་ཡོང་རྒྱུར་དེ་ནང་ལ་རྗེ་བཙུན་སྒྲོལ་མ་ཡི་ངོས་ནས་blessings ག་རེ་འདུག་ལབ་དེ་ར། རྗེ་བཙུན་སྒྲོལ་མ་Green Tara གི་ངོས་ནས་blessings ག་རེ་འདུག Okay, སྙིང་རྗེ་མོ་ཞིག་blessings ཡོད། སྙིང་རྗེ་མོ། ད་ཁྱེད་རང་ཚོ་གིས་ར་སོ་སོ་འདོད་པ་ཡོད་རྒྱུ་གི་ཇར་ནི་འདི་འགོ་བཙུགས་ཀྱི་འདུག་ཨོ་ཁེ། ཇར་ནི་འདི་འགོ་བཙུགས་ཀྱི་འདུག་ད་འདི་སུའི་ཆེད་དུ་རེད་ལབ་ན་ད་གིན་ཁྱེད་རང་ཚོ་སྒུག་བསྡད་མཁན་ཞིག་ཡོད་ད། དེ་གས་ཀྱི་ཆེད་དུ་ཡང་རེད། བྷི་ལེ་སིང་སི་ར་སྒུག་བསྡད་མཁན་དེ་གས་ཀྱི་ཆེད་དུ་ད་ཁྱེད་རང་ཚོ་གི་ལམ་ཁ་ཨན་བྷི་ལོག་ཆགས་ཀྱི་འདུག་ད་ལྟ་བར་དུ་ཅིག་མ་འགྲིག་ནས་ཅིག་འགག་བསྡད་ཆོད་ར། ད་ལྟ་བར་དུ་ཅིག་འགག་བསྡད་མཁན་དེ་གས་ཀྱི་ཆེད་དུ་ལམ་ཁ་ཨན་བྷི་ལོག་ཆགས་ཀྱི་འདུག་ཅིག་བྱས་ས། ཁྱེད་རང་ཚོ་ད་ལྟ་ཁ་ཤས་ཅིག་གི་ཆེད་དུ་ཡང་ས་ཌེན་ལི་ཅེན་ཇི་ཤུགས་ཆེན་པོ་ཅིག་བྱུང་ཤག་ར། དེ་གི་ཆེད་དུ་བྷི་ལེ་སིང་སི་ག་རེ་སླེབས་འདུག་ད་ཁྱེད་རང་ཚོ་གི་ལའིཕ་ཊ་རན་སི་ཕོརམ་ཆགས་ཀྱི་འདུག་ཅེན་ཇི་ཆགས་ཀྱི་འདུག་ད་མི་ཚེ་གསར་པ་ཅིག་འགོ་ཚུགས་ཡིན། ཁྱེད་རང་གི་ཆེད་དུ་བསམ་ན་མ་འགྲིག་པ་མི་འདུག་ད་ཁྱེད་རང་གི་ཆེད་དུ་ར་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཁྱེད་རང་གི་ཆེད་དུ་ལས་ཀ་རག་གི་འདུག་ལབ་ནའི་འགྲིག་གི་འདུག་རི་ལེ་ཤན་ཤིབ་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་འདི་ནང་ལ་འགྲོ་ཐུབ་ཀྱི་འདུག་ལབ་ནའི་འགྲིག་གི་འདུག་གང་ལྟར་ད་ཁྱེད་རང་ཚོ་ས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 ོ་གི་ཆེད་དུ་ར་སོ་སོ་སོ་ད་ཧེལ་ཐི་འཕྲོད་བསྟེན་སྒང་ལ་ཡིན་པ་ནི་སོ་སོ་གི་ར་དཔེ་འཕྲོད་བསྟེན་ཡག་པོ་ཧིལ་གྱི་ཨེ་ནར་ཇི་སླེབས་ཚར་ས་དེ་ཡི་ཅན་ཧི་ལིང་ཆགས་ནས་ད་ཁྱེད་རང་གི་ཆེད་དུ་མི་ཚེ་གསར་པ་ཅིག་སྒོ་ནས་ཁྱེད་རང་ལ་བྱུང་རྒྱུ་འགྲོ་འོང་དེ་འདྲའི་གི་ཨེ་ནར་ཇི་སྙིང་རྗེ་མོ་གཅིག་སླེབས་ཀྱི་འདུག་ལབ་ཞུ་ཡ་ར། ཁ་ཤས་ཨི་མོ་ཤོ་ནེ་ལི་དཔེ་ཨེ་ཊེ་ཆི་མེན་ཊི་ཤུགས་ཆེན་པོ་སྐྱེས། ཚོར་བ་ཤུགས་ཆེན་པོ་སྐྱེས་བསྡད་མཁན་འདུག་དེ་གས་ཀྱི་ཆེད་དུ་ཡང་ད་ག་རང་ཁྱེད་རང་ཚོ་དཔེ་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་ལྷོད་ཤིག་འགྲོ་ཅིག་ཆགས་ཀྱི་ཡོད་པ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ད་དེ་ག་དུས་ཆགས་ཀྱི་རེད། ཁྱེད་རང་ཚོ་ལ་སི་ཊེབ་བའི་སི་ཊེབ་ལས་ཀ་འདི་ཨིམ་པེ་ཤེན་སི་མ་བྱེད། བཟོད་སྒོམ་བཞག་ག་ལེ་ག་ལེ་འགྲུབ་ཀྱི་རེད་ཟེར། ཉི་མ་གཅིག་མིན་ན་གཅིག་འགྲུབ་ཀྱི་རེད་ཟེར། ཡིན་དེ་ཡིན་དུས་དེ་རིང་ངས་ག་རེ་བྱེད་ཐུབ་ཀྱི་འདུག་ལབ་ཤོག་འོ་འདིའི་སྒང་ལ། དེ་རིང་ངས་ག་རེ་བྱེད། སི་ཊེབ་བའི་སི་ཊེབ་ལབ་ན་འོ་འདི་ར། དེ་རིང་ངས་ག་རེ་བྱེད་ཐུབ་ཀྱི་འདུག་ཨོ་ཁེ། དེ་རིང་ངས་བྱེད་ཐུབ་པ་ཤེས་དགོང་དག་ར། ཊིག་མཱརཀ་ར། སང་ཉིན་ངས་ག་རེ་བྱེད་ཐུབ་ཀྱི་འདུག་ཟེར་ན་སང་ཉིན་དེ་ལ་བབ་ཡང་སོ་སོ་འོ་འདི་འདྲས་བྱེད་ཡོང་རྗེས་མ་ག་རེ་བྱུང་གི་རེད། འོ་འདི་ཞེ་དྲག་བསམ་བློ་མ་འཁྱེར་བ་བྱས། སོ་སོ་སི་ཊེབ་བའི་སི་ཊེབ་དེ་རིང་ནས་ཕན་ཆད་ག་རེ་བྱེད་འདུག་ད་ག་རང་ཁྱེད་རང་ཚོ་དཔེ་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་ཀྱི་ངོས་ནས་འགྲུབ་ཐུབ་རྒྱུ་ཨེ་ནར་ཇི་ཡོད་སྙིང་རྗེ་མོ་སླེབས་ཀྱི་འདུག་ཨོ་ཁེ། དེ་ཡིན་དུས་དེ་ཧོབ་རང་གིས་ཤེས་ཀྱི་ཡོད་རེད། ད་གྷི་རིན་ཏཱ་ར་གིས་ཁྱེད་རང་ཚོ་ལ་དཔེ་ཧོབ་ཕུལ་ཨེ་ནར་ཇི་སྒང་ལ་བསྡད་ལབ་ནས་འོ་འདི་རང་མེ་སེ་ཇི་ཆགས་ཀྱི་འདུག་ཨོ་ཁེ། དཔེ་ཧོབ་ཕུལ་གྱི་ཨེ་ནར་ཇི་སྒང་ལ་བསྡད་ལབ་ཡོད་དུས་ར། ཁ་ཤས་ཅིག་གི་ཆེད་དུ་ད་ལྟ་མ་འགྲིག་པ་མང་པོ་ཅིག་བྱུང་། ད་ཚང་མ་ཁྱེད་རང་ཚོ་གི་ཆེད་དུ་རི་ལེ་ཤན་ཤིབ་ནང་ལ་ཡིན་སྲིད། ཨོ་ཁེ། རི་ལེ་ཤན་ཤིབ་ནང་ལ་འགྲིག་མ་སོང་བསམ་ཡས་དེ་ཤུགས་ཆེན་པོ་འདུག་ཁ་ཤས་ཅིག་གི་ཆེད་དུ་ར་ཁྱེད་རང་ཚོ་སོ་སོ་སོ་རེ་ཛོ་ལུ་ཤན་ན་ལེན་མཁན་ཞིག་ཡང་མེད་ས། ད་དེ་གས་ཀྱི་ཆེད་དུ་རི་ལེ་ཤན་ཤིབ་ཁྱེད་རང་གི་ཅིག་སི་ཊག་གི་ཨེ་ནར་ཇི་ཁྱེད་རང་གི་གློད་མ་ཐུབ་པ་ཡང་མཉམ་དུ་བསྡད་མ་ཐུབ་པ་ཟིན་ཡང་མ་ཐུབ་པ་གློད་མ་ཐུབ་པ་དེ་འདྲའི་དྲན་པ་ཡང་བྱེད་ཀྱི་མི་འདུག་ཧིལ་ཡང་བྱེད་ཐུབ་ཀྱི་མི་འདུག་སོ་སོ་སོ་མུབ་ཨོན་ཡང་བྱེད་ཐུབ་ཀྱི་མི་འདུག་དེ་འདྲའི་བསམ་མཁན་དེ་གས་ཀྱི་ཆེད་དུ་ཡང་། ད་ཡོང་འགྱུར་གྱི་བྷི་ལེ་སིང་སི་ནང་ལ་ཁྱེད་རང་གི་སི་ཅུ་ཨེ་ཤན་དེ་འདྲའི་འདྲ་བོ་ཞིག་ཡོད་ར། དེ་ནི་མར་འདོན་ཐུབ་ཀྱི་འདུག་ཨོ་ཁེ། ཁྱེད་རང་ཚོ་འདོན་ཐུབ་ཡས་ཀྱི་ནུས་པ་རྗེ་བཙུན་སྒྲོལ་མ་གྷི་རིན་ཏཱ་ར་གིས་གནང་གི་འདུག་ལབ་ཞུ་ཡས། ཨོ་ཁེ། ཁྱེད་རང་ཚོ་ཆེད་དུ་ནུས་པ་གནང་གི་འདུག་ད་གྷི་རིན་ཏཱ་ར་གིས། ཨོ་ཁེ། དེ་མེ་སེ་ཇི་སོ་སོ་ལ་རེ་ཛོ་ནེཊ་བྱེད་ཀྱི་འདུག་བསམ་ན་གའི་ཌེན་སི་དེ་ཚོ་ལེན་རྐྱང་བྱེད་ཡ་ལེན་རྐྱང་། ཨོ་ཁེ། ཨ་ནི་ཁྱེད་རང་ཚོ་དཔེ་ཧོབ་ཕུལ་གྱི་ཨེ་ནར་ཇི་ད་ངས་ཞུ་བ་ནང་བཞིན་གྱི་ར་ཁྱེད་རང་ཚོ་ལ་དཔེ་ཨེ་ནར་ཇི་སྙིང་རྗེ་མོ་ཅིག་སླེབས་འདུག་ཁ་ཤས་ཅིག་གི་ཆེད་དུ་ར་འདི་ཇར་ནི་འདི་ནང་ལ་ཁྱེད་རང་ལ་སཔོར་ཊིབ་ལའིཕ་པཱར་ཊི་ནར་དེ་འདྲ་ཅིག་བྱུང་གི་ཡོད་པ་དེ་འདྲ་གི་ཨེ་ནར་ཇི་ཡང་མཐོང་གི་འདུག་གཅིག་བྱས་ན་ཁྱེད་རང་ཚོ་ལ་ཨོལ་རེ་ཌི་དེ་འདྲ་ཡོད་ཀྱི་རེད། དེ་གས་ཀྱིས་ཁྱེད་རང་གི་འདི་ཇར་ནི་འདི་ལ་དཔེ་སཔོར་ཊི་བྱེད་ཀྱི་ཡོད་དེ་འདྲ་ཨེ་ནར་ཇི་མཐོང་གི་འདུག་ལབ་ཞུ་ཡ་ར། དེ་ཁྱེད་རང་གི་པཱར་ཊི་ནར་བེ་སི་ཊི་ཕི་རེན་ཌི་ཁྱེད་རང་གི་བྷི་ར་དར། ཅོ་ཅོ་ཡིན་སྲིད་རེད། བེ་སི་ཊི་ཕི་རེན་ཌི་ཁྱེད་རང་གི་གྲོགས་མོ་གྲོགས་པོ་ཡིན་སྲིད་རེད། ཨོ་ཁེ། ཡང་ན་ཁྱེད་རང་གི་མི་ཚེ་གི་སོ་སོ་གི་ག་ལབ་རེད། ལའིཕ་པཱར་ཊི་ནར་ར་འོ་འདི་ཡིན་སྲིད་རེད། འོ་དེ་འདྲ་གི་ཨེ་ནར་ཇི་དཔེ་སྙིང་རྗེ་མོ་གཅིག་ཡང་ཁྱེད་རང་ལ་དཔེ་སཔོར་ཊི་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཁྱེད་རང་གི་རྒྱབ་ལོགས་ལ་ཡོད་པ་མཐོང་གི་འདུག་ར། ད་དེ་གས་ཚང་མ་ག་རེ་མཐོང་གི་འདུག་ལབ་ན་གྷི་རིན་ཏཱ་ར་གི་དྲན་གསོ་རེད། ད་ཁྱེད་རང་ལ་དེ་འདྲ་འདུག་ལབ་ཞུ་ར། འོ་དེ་འདྲ་ཁྱེད་རང་ལ་བྷི་ལེ་སིང་སི་དེ་འདྲ་གནང་ཡོད། སཔོར་ཊི་ཡོད། རྒྱབ་སྐྱོར་ཡོད་ལབ་ཞུ། འོ་འདི་གས་ཞུ་གི་འདུག་ལབ་ཞུ་ཡིན། ཨོ་ཁེ། ཨ་ནི་དེ་ཁ་ཤས་ཅིག་གི་ཆེད་དུ་ཀ་རི་ཡར་སྒང་ལ་ར། ཨོ་པོར་ཅུ་ནི་ཊི་དེ་འདྲ་གོ་སྐབས་བཟང་པོ་དེ་འདྲ་ཁྱེད་རང་གི་འདོད་པ་ཡོད་པ་ནང་བཞིན་གྱི་ཁྱེད་རང་གི་སེམས་པ་ནང་བཞིན་གྱི་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་ཡོད་པ་དེ་འདྲ་གི་ཨེ་ནར་ཇི་ཡང་མཐོང་གི་འདུག་ལབ་ཞུ་ཡ་ར། ཨོ་ཁེ། ད་ཁྱེད་རང་ཚོ་གི་ཆེད་དུ་འོ་ད་གམ་སི་ཊོ་ཅིག་ཆགས་སོང་། གྷི་རིན་ཏཱ་ར་གི་ངོས་ནས་མེ་སེ་ཇི་ར། མེ་སེ་ཇི་དང་གའི་ཌེན་སི་འོ་འདི་འདྲ་འདྲ་ཅིག་ཆགས་སོང་། ཨ་ནི་ཁྱེད་རང་ཚོ་གི་ཧུར་ཐག་ཕུ་ཐག་ག་བྱེད་ཡ་རེད། སཔོར་ཊི་བྱེད་ཡ་རེད། ཆེ་ནལ་འདི་ལ་ལའིཀ་བྱེད་ཡ་རེད། ཀོ་མེན་ཊི་བྱེད་ཡ་རེད། རེ་ཛོ་ནེཊ་བྱེད་སོང་ན་རེ་ཛོ་ནེཊ་བྱེད་སོང་། དེ་འདྲ་དེ་འདྲ་བྱུང་སོང་། སོ་སོ་ག་རེ་དང་ག་རེ་ཤེར་བྱེད་ཐུབ་ཀྱི་ཡོད་ནའི་ག་རེ་ག་རེ་ཀོམ་ཕོར་ཊེ་བལ་ཡོད་ནའི་ཚང་མ་ཤེར་བྱེད་ན་འགྲིག་གི་རེད། བརྙན་ཐུང་འདི་ལ་དགའ་རྟགས་གནང་ཡ་རེད། ཧའིབ་གནང་ཡ་རེད། ཁྱེད་རང་གི་སཔོར་ཊི་ག་རེ་དང་ག་རེ་བྱེད་ཐུབ་ཀྱི་འདུག་ཚང་མ་ཁྱེད་རང་གིས་བྱས་ན་དཔེ་ཡག་པོ་འདུག་ཨ་ནི་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། མྱུར་དུ་མཇལ་ཡོང་།